ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱིས་ད་ཡུན་རིང་པོ་ཞིག་རྗེས་ལ་ནི་བརྙན་ཐུང་བཟོས་ཡོད་ར། ག་ཅི་ལབ་ན་ཁ་སང་དེ་ཡ་མ་བི་ཛི་རུ་ཆགས་བྱས་ནི་ང་བརྙན་ཐུང་དུས་ཚོད་ཏག་ཏག་བཟོས་ཐུབ་མ་སོང་། ཨ་ནི་དང་པོ་རང་ངེད་ཀྱིས་ད་ག་རེ། ཨིན་སི་ཊ་གྷ་རམ་དང་དེ་ཚོ་ལ་ངེད་ཀྱིས་ག་རེ་འདི་བྱས་ཡིན་ར་ག་རེ། སི་ཊོ་རི་ནང་ལ་ཨབ་ཌེཊ་ཅིག་བྱས་ཡིན་ར། ཨ་ནི་ཁྱེད་རང་ཚོ་ངས་ཅིག་བརྙན་ཐུང་འགོ་ནས་མཇུག་ལྟ་སྙིང་བྲོ་གི་འདུག་ཡ་ལབ་ནི་ག་ཅིག་ལྟ་སྙིང་བྲོ་གི་འདུག་ན་ནི་ག་རེ་སྒང་ལ་ལྟ་སྙིང་བྲོ་གི་འདུག་ལབ་ནི་ནི་ས་ཇེ་ཤན་འདྲ་ཞིག་སློང་ར། ཨ་ནི་མི་ཁ་ཤས་ཀྱིས་ད་ག་ལོར་དེ་ལ་ཁོ་རང་ཚོ་ས་ཇེ་ཤན་སྤྲད་ཤག་ར། ཨ་ནི་མང་ཆེ་ད་གཅིག་མ་གཞི་གཞན་པ་མི་ཚང་མ་གིས་ཨ་ནི་ཡེས་ལབ་བྲིས་ཤག་ར། ཨ་ནི་དཔེ་དགའ་བོ་བྱུང་སོང་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་ངེད་ཀྱི་ག་རེ་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་ཀྱི་མེད་ན། ཨིན་སི་ཊ་གྷ་རམ་ཨའི་ཌི་དེ་ལ་ཡོད་རེད། ཨ་ནི་ང་རྟག་པར་ཨབ་ཌེཊ་བྱེད་ཡོད་ར། ཨ་ནི་ཁྱེད་རང་ཚོ་ཕོ་ལོ་བྱེད་ན་འགྲིག་གི་རེད་ར། ཨ་ནི་ཡ་ཨ་ནི་འགོ་ཚུགས་དགོས་ར། མའི་ཀལ་གྱིས་གཞས་གསར་པ་ཞིག་བརྩམས་ཤག་ར། ཨ་ནི་འདི་ག་ལ་རི་ཨེཀ་བི་ཌི་ཡོ་ཅིག་བཟོ་རེས་བྱེད་དེ་ལ་ཟེར་ར། ཨ་ནི་ང་ཡིན་འདྲ་རི་ཨེཀ་ཤན་ཡིན་འདྲ་ལ་ཡག་པོ་མེད་ར། ཡིན་ནའི་ག་རེ་ད་རྣམ་པ་ཚོ་ཡི་ལ་ལ་ན་ད་ང་ཚོ་མ་བྱེད་རང་བྱེད་ར། ཨ་ནི་ཡ་སི་ཊར་ཊི་བྱེད་བཞག་ར། གཞས་འདི་ད་ང་རང་ཡིན་ལྟ་མེད་ར། ཨམ་ཅོག་གཅིག་པུ་ཏེས་ཤིག་ཉན་ཡ། ག་ཅི་ན་ན་ཨེ་འདྲའི་ཁོང་ཚོས་ལིང་བསྐུར་གི་འདུག་ལིང་བསྐུར་ར་ད་ལེམ་ཤོག་ཟེར་ར། ཨ་ནི་ཡི་རང་ཏེས་ཤིག་ཨམ་ཅོག་གོ་ཟེར་ཡིན་ན་ཡང་ནམ་ས་ཀར་བྱེད་ར། གཞས་འདི་རེད་ཤག་དེ་རྣམ་པ་ཚོ། ཨ་ནི་ཁྱེད་རང་ཚོ་ག་ཅི་ཉན་འགྲོ་ན་བ་ལ་ངེད་ཀྱི་ག་རེ་ཌི་སི་ཀི་རིབ་ཤན་ནང་བླུགས་ར། ཁྱེད་རང་ཚོ་ལྟ་རོགས་བྱེད། ཡ་ཨ་ནི་འགོ་བཙུགས་བཞག་ར་ད། མ་གཞི་ནས་ཡ་ང་དེ་ག་རེ་རི་ཨེཀ་བི་ཌི་ཡོ་བྱེད་ཡ་ཆེད་དུ་ཡ་ཨེག་སའི་ཊེཌ་ཡོད་ཆ་དེ་ཤག་ག་ཅི་ལ་དེ་ར། ང་སྔོན་མ་འདི་ར་ཨེགས་རང་ལ་ར་ང་ཚོ་རྨོ་མོ་དང་ཨ་མ་ཚོ་པོ་ར་ད་རང་ལ་རྒྱ་ཤོག་ལྔ་བ་འདི་ར་སྤོར་ཁང་སྤོར་ཁང་ལ་ཡོད་བསམ་སི་ར། ཧོ་སྤོར་ཁང་རེད། ང་སྔོན་མ་ནི་ག་རེ་ལོ་གཅིག་ང་རང་ལ་སློབ་གྲྭ་བསྡད་ཡིན་ར། ཨ་ནི་so yeah, I have a lot of memory, you know. ང་བུ་ཆུང་ཆུང་ག་དུ་ཡ་མེ་མོ་རི་དཔེ་མང་པོ་ཡོང་ཕྱིན་ནས་ང་ཏེས་ཤིག་ཨེག་སའི་ཊེཌ་འདུག་ར། ཡ་ལྟ་ཡ་ཆེད་དུ། ཨ་ནི་ལྟ་འོ་ད་ག་འདྲ་འགྲོ་ཞིག་འདུག་ཡུན་རིང་པོ་བྱས་བལྟས་ཡོད་ཡ་རང་ལ། ཡ་ནི་སི་ཊར་ཊི། ཁོས་ལོ་གོ་ཞིག་འདུག་ཡ། འོ་དེ་དཔེ་གནང་རོགས་ཡག་པོ་བཟོས་ཤག་ར་ཝང་ལགས། ཀི་བོ་ཌི་དེ་ཤི་ཀོ་ཡ། དེ་ཚོ་སྤང་ཚོ་སྐྱིད་མདོག་དེ་ཡོད་ཡ། རང་ལ་དེ་སི་ཡར་རྒྱས་ཡོད་འགྲོ་ཡིན་ཚོ། ཉི་མ་ཚོ་དེ་འདྲ་ཡོད་མ་རེད་ཡ། བུ་ད་བག་རེད་ཤི་བུ་ད་བག་བུ་ད་བག་དེ་ཉིན་གྱི་མ་རེད་ཡ། ས་ཆ་བོ་ར། བུ་མོ་གཞས་ཡག་པོ་འཁྲབ་ཡོད་འདུག་ཝའོ། ད་ལྟའི་དུས་ནི་འདི་ལ་ཁམས་དབུས་གཙང་ལ་དེ་ཆོལ་ཁ་གསུམ་ཆོལ་ཁ་གསུམ་པ་ཞིག་ཡོད་འདུག་དེ་ས་ར་ཧ་ལི་ཀོ་ཊར་བབས་ས་ཆོ་མང་ག་མང་ག་ཡ་ཡིན་འགྲོ་ཡིན་ཟེར། ད་དེ་ནས་H93ཡིན་ནས་ཀྱང་། གཞས་འདི་ཡང་བརྗོད་ཡོད་ལས་ལོག་འདུག་ཡ། I love Namchi. ཁོ་ལ་བུ་ཏ་པག་ཏུ་ཡོད་ཉན་པ་སོས་ཞིག་གོ། ཨོ་ཀྱག་སེ། ཝའོ། Oh, settlement office. ཨོ་དེ་སློབ་གྲྭ། ད་ངས་ང་ཚོ་སྔོན་མ་ང་སློབ་གྲྭ་ཟི་ལི་ཤོ་ཧོལ་དེ་ཡོད་གོ། ངས་བལྟས་འོ་ད་ཧོ་རེས། དེ་འདི་སའིཌ་སའིཌ་ལ་གེཊ་དོ། གེཊ་གི་སའིཌ་སའིཌ་ཅིག་དོ། འདི་སའིཌ་འདི་ཡོ། འདི་སྔོན་མ་ང་ཚོ་ག་རེ་འཛིན་གྲྭ་ཤོ་དེ་འོ་རེད་ཡ། ང་ཚོ་སློབ་གྲྭ་འདི་ཡིན་ས་དཔེ་ཆ། ད་རང་རེད་བ། འཛིན་གྲྭ་བཞི་པ་ད་རང་འདི་ཡོད་བསམ་སོང་། ད་ང་དེ་ཀོན་ཕིའུ་སི་རེད་ཤག་ར་ཡ། འདི་འགྲམ་དུ་ལམ་ཁ་ཞིག་ཡོད་ར། ལམ་ཁ་འདི་ནས་ཨེ་འདྲ་ཞིག་ཁ་ཐུག་མར་འགྲོ་བ་ཞིག་ན་འདི་ལ་ཡོད་བསམ་སོང་ག་རེ། དགོན་པ། དགོན་པ། དགོན་པ་སླེབས་ར། ཨ་ནི་དགོན་པ་འགྲམ་དེ་ལ་ག་རེ་འདི་ཡོད་ར། ངོ་སྤྲོད་སློབ་གྲྭ་རེ་གི་ག་ཡིན་ན་ཅིག་ཡོད་ར། ད་ཁྱེད་རང་ཚོ་གལ་སྲིད་ངའི་ནོར་གྱི་ན་ཡོད་བ་ལ་ཀ་རེག་བྱེད་རོགས་བྱེད་ར། ད་རམ་ག་རེ་རང་ལ་ནི་མི་ཡོད་བ་ཞིག་ན་ཡོད། ཨ་ནི་འོ་འདི་ར་ཚོ་ག་རེ་ཉིན་གུང་ཁ་ལག་འོ་འདི་ཟེར་ར། ཨ་ནི་མཚམས་མཚམས་སྔོན་མ་ཡིན་ན་དང་པོ་དང་པོ་ཡོད་འདི་སྔོན་ལ་ཡོད་ཉིན་གུང་ཁ་ལག་ག་བ་ཟ་འགྲོ་ར་གོ། ལས་ཁུངས་ཡོད་ལས་ཁུངས། གན་གང་ཟ་འོ་རེད་ཡ། འདི་བཞིན་འོ་གན་གང་ཟ་ར་ཉིན་གུང་ཁ་ལག་ཕར་ཟ་ར་མར་སླེབས་འོ་རེད་ཡ། འདི་འགྲམ་འདི་ལ་ནི་ཧྲུ་བཀྲ་ཤིས་ཕོ་བྲང་ཟེར་ནང་ཡོད་བསམ་སོང་། དེ་ག་རེ་དགོན་པ་འགྲམ་ལ་ཡོད་ར། ང་དེ་དྲན་པ་བརྗེད་ར་བརྗེད་དེ་ཞིག་ར་ཡིན་ན་ཡང་། འདི་ག་སྐད་ད་དྲན་པ་བརྗེད་མི་འདུག་ཡ། ཀི་ལེ་ཊི་རུ་ཧ་གོ་འདུག་སོ་ཨ་ནི་ཡ་སི་ཊར་ཊི་བྱེད་བྱའོ་ར། རེད་རེད་རེད། དེ་སའིཌ་རེད། སློབ་གྲྭ་དང་གོ་རུ་ཏེ། སློབ་གྲྭ་ཆེ་རེད། སློབ་གྲྭ་ཁོང་ཚོ་འདི་འདྲ་རྒྱག་རུ་འགྲོ་ས་འདུག་མི་འདུག་ཝའོ། ནོ་ནམ་ཞིག་ག་འདྲ་སྐྱིད་པོ་འདུག་ར། དེ་དེ་ཤ་བ་རི་ཡ། བྱ་ཤིང་གི་བྱ་ཤིང་དང་། ངོ་རང་ལ་བུ་མོ་འདི་གཞས་ཡག་པོ་ཐོས་ཡོད་ཡ། ག་རེ། གཞས་ག་རེ་ཡོད་ཅིག་གདངས་ལ་ཕབ་ཡོད་ར། སི་ཊེབ་འདི་ཚོ་ཡོད་ཅིག་ཡག་པོ་ཐོས་ཡོད་ངོ་རང་ལ། སློབ་གྲྭ་ཡིན་སློབ་གྲྭ་ཐང་སྟེང་དུ་ཡ། དེ་ལ་ཉེན་རྟོག་ཡ་དཔེ་མང་པོ་ཟེར་མི་འདུག་སར་བན་ཌ་ལི་ལབ་པ་ཡ། ང་ཚོ་ཧེཌ་མ་སི་ཊར་ཅིག་ཡོད། ང་རང་ཉེ་བ་མང་པོ་རག་ཡོད་ཁོང་ཚོ། སིང་གར་ཀརྨ་མའི་ཀལ། ཅ་མའི་ཀལ་མིན་ཀརྨ་རེད་ཤག་ར། ཡ་ནི། ད་དེ་ག་རེ་གཞས་ཡག་པོ་བཟོས་ཤག་ངོ་ནོར་དེ་ཁ་ལོ། ཡིན་ན་ཡང་ཚིག་དེ་ཚོ་མང་ཆེ་བ་ར་ར་བང་ལ་ལ་ནི་ཡོད་དེ་ཁ་ལོ། སྐད་ཆ་བདེ་བོ་ཞིག་ཡོད་འདིར་གཞས་དེ་ཚོ་ཡང་ནམ་ས་ཁ་ལ་སྦྱར་བསྡད་ཤག་ད་གཉིད་ལམ་ན་ཡི་བཏང་སར་དེ་མོ་ཅིག་ལ་ཤག་ཚོ་ཚེ། ཨ་ནི་མཐའ་མ་དེ་ལ་ད་ང་ཐུགས་རྗེ་གནང་ལ་ཡ་ར་ནི་གཞས་དེ་ང་ལ་སུ་ཇེ་སི་བྱེད་མཁན་ཚོ་ལ་ཡ་ངོ་ནོར་ཡ། བསྟན་དར་ my brother ཨ་ནི། བསྟན་འཛིན། ག་རེ། 32100 Make Smile24 ཨ་ནི། ཚེ་སྒྲོལ་143 ཚང་མ་ལ་ངོ་ནོར་ཐུགས་རྗེ་གནང་། གཞས་དཔེ་ཡག་པོ་འདུག་ཡ་ངོ་ནོར་ར་ང་དགའ་བོ་དཔེ་བྱུང་སོང་ཡ་གཞས་དེ། ཨ་ནི་ཁྱེད་རང་ཚོ་ག་ཚོད་ག་རེ། སུ་ཇེ་ཤན་འགྲོ་ཡོད་འདྲ་བི་ཌི་ཡོ་སུ་ཇེ་ཤན་ཡོད་ན་ང་ག་རེ་ཨིན་སི་ཊ་གྷ་རམ་ལ་ང་ལ་མེ་སེ་ཇི་བྲིས་ཡ། ང་རྟག་པར་མི་ཚང་མ་མེ་སེ་ཇི་བལྟས་ཡོད་ལན་ཡིན་གྱི་ཡོད་ཡ། ཨི་ཝན་དགོང་དག་མཚན་མཚན་ཡིན་ནའི་ཡ་ཊ་རའི་བྱེད་ཡོད། ད་ཁོ་ཚོ་ཁ་ལོ་ད་མིན་སི་ད། གང་ཐུབ་ཐུབ་དུས་ཚོད་བཏོན་ནས་ཡ་ལན་རྒྱག་ཊ་རའི་བྱེད་ཡོད་ར། ཨ་ནི་ཡ་ད་གཞས་འདི་ལྟ་ར་ཡ་ནི་ང་རང་ཅིག་ག་རེ་སྔོན་མ་ཞིག་ཕ་ལེ་ཤི་བེག་འདི་ཚོ་དེ་ཞིག་མཐོང་ཡས་འགྲོ་བྱས་སོ་པ་ཅབ་དང་ཚོ་ང་འཛིན་གྲྭ་ཚོ་འདིར་ད། འཛིན་གྲྭ་བཞི་པ། འཛིན་གྲྭ་བཞི་པ་རེད། འཛིན་གྲྭ་བཞི་པ་ལ་ང་ཕར་སླེབས་གཏོང་དོ་ལོ་ག་ཚོད་ཡིན་ན་ད་11་12་འགྲོ་བྱིན་གྱི་ར་ཕལ་ཆེར། འོ་འདི་འདྲའི་ག་དོ་ཨ་ནི་ག་རེ། སློབ་གྲྭ་འགྲོ་ད་དགོན་པ་ད་ཨ་ནི་ག་རེ་ལས་ཁུངས་གཡས་གཡོན་དོ་མཐོང་ར་འདི་ག་ལོ་མེ་མོ་རི་རི་ཕི་རེ་ཤི་ཆགས་ར། ད་མེན་འདི་རྒྱ་ཤོག་ང་མཐོང་མ་སོང་ཡ། ད་འོ་འདི་ཏེ་རི་གྷི་རེ་ཊི་ཤི་ལ་ཡ་ཅོ། ཡིན་ན་ཨོ་ཝར་ཨོལ་ཡག་པོ་བཟོས་སོང་། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི། ཡ་ཨ་ནི་ད་རིང་བརྙན་ཐུང་ད་རང་མཚམས་བཞག་ཡིན། ཚང་མ་ལོ་ཨ་ནི་ངའི་གཟིགས་མོ་གཟིགས་ཡ་ཕེབས་པ་དེ་ལ་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་bye, take care.